Welcome back to Deep Platform. Please subscribe. རྒྱ་ཁྱོད་ང་ལ་དགའ་ན་དགའ་མི་བཟོ། མི་དགའ་ན་མི་དགའ་མི་བཟོ། དེ་ནི་ང་ངོ་མ་ཁྱོད་དེ་འདྲ་མ་ཟེར་ནས་ཁོ་གཉིས་མཉམ་པོ་ལ་སང་ཉིན་ཁྲིན་ཏུའུ་ལ་བཙལ་འོང་རྒྱུ། ཁྱོད་ང་ལ་དགའ་ན་དགའ་མི་བཟོ། མི་དགའ་ན་མི་དགའ་མི་བཟོ། ཁ་རུ་བཟོ། ང་དྲ་བའི་ལམ་ཐོག་ལ་དེ་འདྲ་བཟོ་ཉིན་ཐོ་བཀོད་གི་ངོ་མ་ང་དཀའ་ལས་ཁག་ད། ང་ན་ཡིན་ན་ང་དེ་འདྲ་བའི་དེ་དཀའ་ལས་ཁག་ད། དེ་ཁྱོད་ང་དེ་གོ་ལས་མ་བྱས་ན་ང་ཁོ་གཉིས་མཉམ་པོ་ལ་སང་ཉིན་ཁྲིན་ཏུའུ་ལ་བཙལ་འོང་རྒྱུ་གོ། ཁྱོད་རང་པོ་མ་ཡོང་། ང་རྒན་མི་དགོ། ཁྱི་ལ། ཁྱོད་མ་ཡོང་། ང་རྒན་མི་དགོ། ངོ་དགོ། ང་འོ་དགོ། ཨེ་རྒྱ་ཟླ་དང་པོ་གི་ཚེས་པ་20་ཉིན་མོ་ངས་ཁྱོད་ལ་ལན་རྒྱག་ཟེར། ཁྱོད་ཅི་བཟོ་ལན་ཡིན། ཁྱོད་ང་མ་ལ་ཧེ་སི་དེ་ངས་ཁྱོད་ང་མ་ཧེ་མི་ཏོ་ནི་ཕེ་ཡིན་དེ་ངས་ཅི་ཤེས་ཁྱོད་ཡ། ལ་ཧེ་སོ་ཟིན་དེ་ངས་ཁྱོད་རྒྱ་ཟླ་དང་པོ་གི་ཚེས་པ་20་དགོང་མོ་ཡར་ལ་ཧེ་ནང་ཡར་གཏོང་བ་དེ། མ་ལ། ད་སྐར་མ་ཁྱོད་ང་ལ་ཧེ་ཐ་མ་དུམ་པ་བཟོས་ས་དོ་གོ། ཁྱོད་ང་ལ་ཧེ་ཐ་མ་དུམ་པ་བཟོས་ས་དོ་གོ། དམ་པ་དམ་པ་ཟེར་ན་ཅི་བཟོ། ཁྱོད་ལ་མོ་ལ་ཧེ་ཐེངས་མ་མང་པོ་ལ་ཧེ་བཟོ་ཚོ་ཐིག་སེ། ང་ཚོ་རོགས་པ་དེ་བོད་སྐད་དེ་ཡི་རྒྱ་སྐད་སོ་རེ་ངས་ཧ་གོ་མ་གོ་རེ། ད་ཁྱོད་སྐར་མ་ཁྱོད་འདི་ཟེར་ད་ཁྱོད་སང་ཉིན་མོ་འདི་ཟེར་ང་ལ། སང་ཉིན་ཁྱོད་སྐར་མ་ཁྱོད་མོ་ད་མོ་གཉིས་དང་བཤད་ཀྱི་དུ་ངོ་མ་ཁྱོད་གཉིས་དང་ཡ་གྲོགས་པོ་རྣམ་པ་ཤི་སོ་ཡ་སྙིང་གི་དགུ་བརྒྱ་ཁ་ལོ་དེ་དག་ནང་ལ་བཙལ་ཤོག་ཁྱོད་ཡ་ནང་ལ་ཅིག་བཙལ་གི་གྲོགས་པོ་རྣམ་པ་བཀྲ་ཤིས་ལེ་ཡ་ཚང་མ་ནང་ལ་བཙལ་གི་བཀྲ་ཤིས་ལེ་ཁྱོད་ཀྱི་བརྗོད་དུ་ཡ་གྲོགས་པོ་རྣམ་པ་བཀྲ་ཤིས་ཁྱོད་བརྗོད་དུ་ཚང་མ་ནང་ལ་ཕེབས་ཤོག་ཁ་དྲོ་ཚེ་རིང་པུ་རི། ཤེས་རྒྱུ་ཟེར་ལྟར་ཁྱོད་ལན་ཅིག་རྒྱག་རོགས་གྱིས་ཟེར། ལན་མ་རྒྱག་ན་མོ་སང་ཉིན་ཨར་ཀ་ཁྲིན་ཏུའུ་ལ་ཡོང་ལེ་ཡོང་ཟེར། ཁྲིན་ཏུའུ་ངེད་གཉིས་ནང་ང་སྔ་མོ་གནམ་གྲུ་ཕེབས་ཡག་ཉོས་གི་ཡོད། ཡིན་ན་ཡང་མོ་ནང་ང་འགྲོ་ལེ་ཡིན་ཟེར་ན་ངས་ཁྱོད་འགྲོ་ན་སྐར་མ་ཐེབས་པ་ཡོད་ན་གནམ་གྲུ་ཕེབས་ཡག་ངས་ཉོ་རོགས་བཟོ་ཟེར་ལེ། ཁྱོད་རིན་པོ་ཆེ་མ་ཡོང་མི་འདུག་ཁོ་མི་དན་འཇགས་གནས་ཆ་དན་འཇགས་དང་དུ་ཁྱོད་རང་འགན་ཁོ་ངས་འགན་ཁོ་མི་པ། ངས་འགན་ཅི་ཁག་གི་རེད། ཁྱོད་རྒན་མོ་རེད་མི་ངས་རྒན་མོ་རེད། ངས་རྒན་མོ་མར་གྱུར། ངས་རྒན་མོ་ཅི་ཟེར། ང་ད་ལྟ་དགའ་ཟེར་མེད། ད་ངས་ཤེས་འདུག་ཁྱོད་སུ་ཕི་ལྟ་འདུག་ཁྱོད་དགའ་འདུག་སུ་འདུག་དེ་ཁྱོད་མི་དགའ་རེད། ཁྱོད་མ་དགའ་ཁ་བཟོ་ནི་ཁྱོད་ན། ཁོ་ཅི་ཤོད་མ་ད་ད་ནི་དེ་འདྲ་ཤོད་ལ་ཅི་ཕན་ནོ། ཁྱོད་རིན་པོ་ཆེ་ཤེས་ཀྱི་རེད། ཁོ་ཁྱོད་དགའ་འདུག་སོ་དེ་དགའ་འདུག་སོ་དེ་དེ་ན་ལ་དེ་ནི་ངས་ཁྱོད་ང་ཤེས་པ་ཉེ་ཆེ་རེད། ངས་མོར་རྫས་ཁྱོད་སྐར་མ་ཁྱོད་དགའ་འདུག་སུ་འགའ་རྫས། མ་མ་ཁོ་ང་དེ་དེ་འདྲ་ད་དུང་དེ་དགའ་འདུག་ཟེར་བསམ་བློ་དེ་འདྲ་མེད་འོང་། ད་སོང་། ད་སོང་ཡིན་ན་ཅི། ད་ཁྱོད་བུ་མོ་འདི་ཤ་ཚ་བ་ས་སྡིག་པ་གི་དང་གི་གོ་རེད། ཤ་ཚ་ཟེར་ད་ངོ་མ་འདི་ན་ཅི་འདི་ཀ་མ་ཁྱོད་ངོ་མ། ང་ལ་དེ་རིང་ཤ་ཚ་གི། ཨ་བཀྲ་ཤིས་ཁྱོད་རུ་ཕ་སྡུག་ཤེས་ན་ཡག་མོ་ཕ་སྡུག་སྡུག་མ་ཡིན། ང་འགྲོ་ཡིན། མི་ཐམས་ཅད་ལ་དཀའ་ལས་ཀྱོང་ཀྱོང་བྱེད། མི་ཐམས་ཅད་དཀའ་ལས་བྱེད་སེམས་པ་ཁྱོད་རུ་དོ་གོ་ཀ་མ་ཁྱོད་རུ་ང་ཁྱོད་ཀྱི་བཟོ་མ་འདི་ཕ་སུ་བུ་དེ་འདྲ་ཁྱོད་ཀྱི་བཟོ་མ་འདི་ཕ་སུ་བུ་ང་གཉིས་སོ་ངོ་ཐུག་ང་པད་གཉིས་ཀ་ང་གཉིས་ཁྱོད་དུ་ནི་ཆེད་དུ་ང་གཉིས་དོན་དག་ཆེན་པོ་ཐུག་ལེ་རེད་གོ། དོན་དག་ཆེད་དུ། དོན་དག་ལོས་ཐུག་ཡ། ངས་ཡང་ན་ཁྱེད་གཉིས་ཀ་ཅི་ཡག་མོ་རེད་ན་ཀ་མ་ཁྱོད་རེད་ན་ངས་ནག་མོ་བདུད་མོ་ཕི་ད་ཨ་ཡིན་འདི་འཕྲ་ཏན་འདྲ་ཞིག་འདི་ནག་མོ་འདི་ཁུག་ཤིན་ཅང་ནང་ཚོ་ཤིན་ཅང་ནང་ཚོ་རེད་དེ་གི་སོང་ན་ངས་ཁྱོད་ལ་མ་ཚང་ཐད་གཏོང་ནོ་ཁྱོད་ངས་མུག་ཐད་གཏོང་ནོ་ཁྱོད་ཁྲི་ཁྱོད་ངོ་ཚོ་ཁྲི་མ་ཚང་མ་ཡོང་གོ་རེད། ཁྱོད་འདི་ནག་མོ་འདི་མ་འོངས་པ་ཁྱོད་ཀ་མ་གི་ཤེས་ཡ་བསྡུ་རོགས་བཟོས་ན། ཁྱོད་ས་མི་གི་སོང་ས་འདྲ་ཞིག་ང་ཚོ་ནང་སྤྲད་ཤོང་ལ་ཤོང་། དེ་ནི་ཡིན་ན་མིན་ན་ངས་ཁྱོད་ད་ར་དེ་འདྲ་བྱེད་དགོས་མི་ཟེར། ཡིན་ན་ཡང་ཁྱེད་གཉིས་བསམ་བློ་གཏོང་། ཁྱེད་གཉིས་ལོ་གཅིག་གི་ནང་ལོགས་ལ་ཅི་འདྲའི་བཟོ་དགོས་ཟེར་ན། ལོ་གཅིག་གི་ནང་ལོགས་ལ་ཉིན་གི་ཕ་ཏ་སི་ཏ་གྱི་ཉིན་གྱི་ཉིན་ལན་ལ་ཚེ་ཤེས་ཟེར། ཁྱེད་ཀྱི་སྐད་མི་ལ་ནང་པར་ཟེར་ལེ། ཕ་སུ་གཉིས་ཀ་ཚོད་ལྟ་གྱི་རེད་ཨ། ཨོ་འདྲི་སང་གི་སོང་ན་གཉིས་ཀ་མཉམ་པོ་སོང་། ཨོ་འདྲི་སང་མང་གི་སོང་ན་གཉིས་ཀ་དགའ་ལ་ཡག་ཤེས་གྱི་ངོ་མ་ཡིན་གོ། ངའི་སྐད་ཆ་དྲང་པོ་ཡིན། འདོན་ལ། དེ་བཀྲ་ཤིས་ཁོ་དེ་བསྡད་རྒྱུ་སྐར་མ་5་ཞིག་མེད་ལ་ག་རེ་བྱེད་ཀྱི་ཡོད་མེད་ཐང་ལ་དཀའ་ལས་རེད། དེ་ཁྱོད་ཀྱིས་ང་ཁྱོད་ཧེ་མེད་ད་ཕོང་དེ་དེ་བ་ངེད་གཉིས་ཉོག་ཐེན་ད། ཁྱོད་ང་ཧེ་མེད་ཐོབ་པའི་དེ་ངས་ཁྱོད་ཅི་འདྲ་སྐད་ཆ་བཤད་དགོས། ད་ངས་ཁོ་གཉིས་ཉོག་སོང་ཡིན། དེ་ཁྱོད་ང་ཉི་མ་ཉ་ལེན་རེད། དེ་ཁྱོད་མི་ལེན་མོ་དགའ་ས་ཁྱོད་དེ་ཁྱོད་མི་ལེན་ངས་ཉི་མ་ཉ་ལ་ཁྱོད་མི་ལེན་དེ་སུ་ལེན་དགོས་རེད་ཀ་མ། ཡ་ཁྱོད་སོ་སོ་ཉི་མ་དགུ་བརྒྱ་ཁ་ལ་དེ་དེ་ཚང་མ་ནང་ཕེབས་ཤོག་ད་ཅར་མི་ཅི་རེད་དེ། ད་ཁྱེད་ཚོ་ཡ་རྒྱབ་འཐེན་དེ་འདྲ་རེད་དེ། ད་རེ་ནི་ཅི་ཅར་ནི་མོ་རེ་མ་ཐ་རེ་མོ་རེ་སྤང་མོ་རྒྱབ་དེ་རྒྱུ་ད་ད་དེ་རྒྱབ་འཐེན་རེད། ཡ་ད་ཁྱོད་ཅི་ཟེར་གྱི་ན་སྙིང་གཏམ་ཡང་ངོ་མ་ཤོད་ཅི་ཤོད། ཅི་བཤད་ཀྱི་སྐར་མ། སྐར་མ་ཉན་ཨ། ད་ཅར་མི་ཅི་རེད་དེ། ད་ཁྱེད་ཚོ་ཡ་རྒྱབ་འཐེན་དེ་འདྲ་རེད་དེ། ད་རེ་ནི་ཅི་ཅར་ནི་མོ་རེ་མ་ཐ་རེ་མོ་རེ་སྤང་མོ་རྒྱབ་དེ་རྒྱུ་ད་ད་དེ་རྒྱབ་འཐེན་རེད། ཡ་ད་ཁྱོད་ཅི་ཟེར་གྱི་ན་སྙིང་གཏམ་ཡང་ངོ་མ་ཤོད་ཅི་ཤོད། ཅི་བཤད་རྒྱུ། 这么漂亮的姑娘， ཡ་ཅི་བཤད་རྒྱུ་སྐར་མ། 鼓励一下。 སྐར་མ་ཉན་ཨ་ཁོ། ཚང་མས་དགའ་བསུ་སྙན་ཞུ་སྤྲད་རོགས་གྱིས། ཁ་དྲོ་ཁྱོད་ཚེ་རིང་ཁྱེད་ནང་ཐང་ད་ཚེ་རིང་ཁྱོད་ཁྱེད་ནང་གི་དན་ཏོག་ན་རེ་བ་བཅོལ་ན། ཁྱོད་ལ་རེ་བ་བཅོལ་ན་སྐར་མ་ཅིག་ཤོད། ཨོ་ཡ། ད་སྐར་མ་ཁྱོད་ང་ལ་ངོ་མ་ཟི་ལ་ཡ་མོ་མོ་ལན་ཙ་རྒྱག་འོང་རུ་ཁ་རུ་ཚེ་རིང་ངོ་མ་ང་ད་ཁྱོད་ན་ནས་ཨ་འདྲ་རྫོགས་འདི་དེ། མ་གི་གི་ཨེ་དོ་མི་དོ་མི་ཤེས་ཏེ་དེ་ངོ་མ་ཁྱོད་ང་ཆི་ཟི་རི་ད་ཁྱོད་ནས་ལ་མ་མི་སི་མི་ད་ང་ཚ་ཨ་འགེ་ས་དཀའ་ལས་རྒྱག་ནས་ངོ་མ་རུ་ཆེ་ལ་དེ་ཁོ་གཉིས་མཉམ་པོ་ད་ཁོ་གཉིས་ཙ་ཐོག་དེ་ས་ཁོ་གཉིས་དོ་གོ་མི་སི་འདི་གི་མི་ད་དེ་དེ་གི་ཨ་ནི་ཤ་རི་དཀའ་ལས་རྒྱག་ཙ་འོང་ལ་ངོ་མ་ཟོ་ལ་དེ་ཚོ་དུམ་པ་ས་ཙ་འོང་ལ། ཁྱོད་དོན་དག་ས་ངོ་མ་ཙ་འོང་ལ། དེ་ནི། དུ་ཁྱོད་ང་ཚོ་ལན་རྒྱག་རོགས་ད། ངས་ཅི་ལན་རྒྱག་རོགས་ད། དགའ་ན་དགའ་མི་དགའ་ན་མི་དགའ་ཡ། ད་ང་ཁྱོད་ཧེ་མི་དོན་ན་མ་ཕེ་གི་དེ་ཆ་ཟོ་ལ་ཡ། མཛོ་ཚེ། བཀྲ་ཤིས་ཐར། ཨ་མི་འདོན་ནོ་མ་པོ་ཁྱོད་ང་བརྗེད་མི་བཅུག་ད་ལེ། ཨ་མ། ཨ་ཅོ་ངས་ཁྱོད་བརྗེད་མི་བཅུག་ག་ན་ཁྲེལ་ད་ནི་ཨ། དེ་ངས་ག་དུས་ཡིན་ན་ལན་མི་རྒྱག་ད་དེ་དེ་བརྗེད་མི་བཅུག་མེད་ན་ག་རེ། ད་ངས་ཁྱོད་ལན་མི་རྒྱག་དེ་ས་རྒྱག་དགོས་རེད་ཀ་མ་ཁྱོད་རྒྱག་ད་མ་གི་རེད། ཀ་མ་ཁྱོད་ཅི་ཉན་ཨ། ད་མོ་ན་ཐང་ང་མོ་ཁོང་ཁེར་མ་ཁོང་ཁེར་མ་བཤད་ཤི་ཐང་ཅི་ངས་མོ་ད་ལྟ་ཐེ་ཚོམ་ནང་བཤད་ཤེས་སི་མོ་ཤ་ཚ་འདི་ང་རན་འདུག་ཁྱོད་སོང་ཨ་སོང་ཨ། ང་རན་འདུག་བཤད་ཐོས་སི་མོ་ཁྱི་མ་གི་ནང་། ཁྱི་མ་གི་ནང་བཤད་ཐོས་སི་མོ་གི། ངས་ང་མི་གི་ཐད་གཏོང་ནང་ང་མི་གི་རྫས་ལ་ཡ་ཟ་ཟ་ཅི་ཐད་གཏོང་ནང་རྩ་བ་ཉིད་ནས་ཁྱི་མ་ཕུ་མི་གི་རྫས་ལ་ཡ་གོ་ཐེ་པ། དེ་མོ་མ་ཚ་ང་ད་ང་རེད་མ་ཚ་ཁ་ནང་ཡ་གཉིས་པ་གཉིས་པ་ཆ་ཚང་ཁྱི་མ་དགའ་ཅེ། མི་ད་1150ཆུ་ལོག་ནས་ལྟ་འདུག་གི་ནང་ལ་ཡ་ཚོ་ཞིག་འདུག་ཆུ་ལོག་ནས་ལྟ་ནས་ཅི་ཕན་ཡིན་ནང་ནང་ཡ་ཚོ་དེང་སང་དང་ཨ་ཁུ་གྲུབ་པ་རྒྱ་ལྷ་དེ་ན་མི་ཡིན་ཚོ་ཅི་མི་འདྲ་ཡིན་ཚོ་ ཉིན་གོ་གཅིག་སྟོང་ཁ་ལག་ཏི་དེ་གི་ཤི་སོ་ནི། ཉིན་གོ་3000多有啊，下面后面有1000多个人，差不多有5000个人。干嘛那边也有3000多个人，差不多有七八千个人。དེ་མོ་ན་དང་ལྡན་རྒྱུ་ཨ་ངས་ཅུ་སེ་ཨ། མོ་སང་ལོ་ཅི་འདྲ་གི་ཟེར་ཆུ་སང་ལོ་དང་ལྡན་གྱི་རྒྱུ་ཨ། ད་མོ་ཐང་ཐང་ངས་ནི་ད་ངས་ཀྱང་གྲི་པོ་མི་བཟོ་སྐད་ཆ་བཤད་དེ་ཐང་ལ་ལི་ངས་དེ་ནི་མོར་བཤད་དེ་འདྲ་བཟོ་ངི་དེ་འདྲ་བཟོ་ཅིང་གི་ད་དེ་ངས་མོར་རྫས་ཟིན་ཁྱོད་རང་ཁ་ཅིག་ཏུ་ཐད་གཏོང་ལོང་ནི་ངི་མི་དགོས་ཁྱི་མ་ཕུ་མི་དགོས་སྡེ་བ་ཁ་སོང་གཉེན་འདྲ་ལན་ཕི་སུ་བཟོས་སོང་ན་འོ་ཁྱོད་རྗེས་མ་ད་ཀྱེ་ཁྱོད་ཟས་ཀྱི་མི་དགོས་ཁྱོད་གོ་ཤོ་ཝང་ཧོང་རེད་ཚ་ལེ་རེད་ཁྲི་གཉིས། ད་རུང་བུད་མེད་དཀྱུས་མ་གཅིག་ལ་ཧྥན་སི་ཁྲི་གཉིས་འདྲ་ཞིག་རེད་ཚར་དུས་ཐོན་ན་ཝང་ཧོང་རེད་ཚར་ལེ་རེད་ལ་ཡ། ཁྱོད་ཀྱི་དེ་འདྲ་མི་འདྲ་ལམ་ཁ་མང་པ་འདི་ལམ་རྒྱ་ཆེན་པོ་ཡོད་ལེ་རེད། འདི་ལམ་རྒྱང་རིང་པོ་ཡོད་ལེ་རེད། དེ་འདྲ་དུ་ཐད་གཏོང་ནང་ནས་ངི་མི་དགོས་ཁྱོད་དེ་འདྲ་བཟོ་རྫས་ཡང་དེ་མོ་རེ་བ་ཅི་འདྲ་འགའ་ཟེར་ཁྱོད་ཉོ་ཨ། ངས་མུ་མུ་ཟེར་ངས་ཁྱོད་ཅི་བཤད་དུ་ཁྱོད་རེད་ན་རེད་མ་རེད་ན་མ་རེད་མགོ་ཤུ་ཨ་ཙམ་དུ་ཁྱོད་ངི་དེ་འདྲ་བཟོ་མཁན་མི་དགོས་ཨོ་གོ་ངི་མི་དགོས། ངི་མི་དགོས་ཨ། མོ་ཨ་འདྲ་མོ་རེ་བ་ཅི་འགའ་ཟེར་མོ་འདྲ་ཡིན་ཁ་ཅིག་དང་། ད་ཅི་ཟེར་གྱི་རེད་གོ། ཁྱི་ནང་འདྲ་འདྲ་ཡིན་ཁ་ཅིག་དང་མོ་ཁྱི་ནང་ཡིན་ཁ་ཅིག་དང་ད་ཅི་ཟེར་གྱི་རེད་གོ། ཁྱོད་རིང་ཁ་ཅིག་དང་མནའ་མ་ད་མྱི་སུ་གཅིག་ལ་མི་དགའ་མི་གཅིག་ལ་མནའ་མ་སོང་ན། ཁྱོད་རིང་སྡེ་བ་རྒྱུ་ཆེན་པོ་ཟོག་མང་པོ་ཡོད་མི་གཅིག་ལ་མནའ་མ་སོང་ན་སྐྱིད་པོ་ཡོད་ལེ་རེད། དགའ་མོ་ཡོད་ལེ་རེད་ཟེར། ཁྱི་ནང་གི་ད་འདྲའི་སྐད་ཆ་བཤད་མོ་སྔ་མ་ད་འདྲའི་བཤད་འོང་དུ་རེད་ཟེར། ད་འདྲའི་བཤད་འོང་དུ་ད་ན་ལ་ད་ནི་ད་ནས་ཁ་ཅིག་དང་མོ་ང་རིག་གི་དྲ་ཐོག་ནས་སྐར་མ་ཟེར་གྱི་རེད་འོང་དུ་ད་ན་ལ། སྐར་མ་ཟེར་གྱི་དེ་ག་ན་ན་ལ་དེ་འགྲོ་དུ་དགོས་ཤ་ཚང་མ་ཁོ་ཁོ་རུ་ཟ་ཁོ་ཁོ་རུ་ཉུ་ཁོ་ཁོ་རུ་འཐུང་གི་ཁོ་ཁོ་རུ་ཉུ་ཁོ་ཁོ་རུ་རང་རང་ཐད་ཀྱི་ཐོག་ནས་འགྲོ་སོང་གི། དེ་ཕ་ད་དུ་ན་ལ་ཁོ་རུ་སྐྱེ་བ་སྔོན་གྱི་ལས་ཡིན་དུ་ད་དེ་གི་ཅི་ཟེར་གི་རེད་གོ། ད་ཅི་བུ་ལོན་དགོས་གི་ཡོད་ན་ཅེ་ན་སྐར་མ་ཟེར་གྱི་དུ་མོ་མཚན་གི་རྨི་ལམ་ནང་ཡིན་ན། ཉིན་ཉི་མའི་འོག་མཚན་ཟླ་བའི་འོག་ག་ས་ག་ནས་མོ་ཉིན་ལམ་རྨི་ལམ་དུ་ཤར་གྱི་སྐར་མ་མ་གཏོགས་མང་གི་ཟེར། སྐར་མ་ཟེར་གྱི་དུ་ཁོ་རུ་ཕི་ད་དུ་ངོ་མ་ཡིན་གོ། ངོ་མ་སྐར་མ་ཟེར་གྱི་དུ་སྤྱང་གི་དོང་ད་འདྲ་འདྲ་ཤེས་ཡག་ཅིག་ཨང་གི་ཟེར་ན་ངོ་མ་དེ་འདྲ་ཤེས་ཡག་ཅིག་འགི་སང་ས་ཅིག་མང་གི་ལས་དེ་ཁྱེད་ཚོ་རིགས་ཀྱི་དེ་རེད། ངོ་མ་འགི་ཚེ་ཅི་མང་གི་དེ་ད་སྔོན་འགའ་གི་ཡུལ་ལ་ཡོང་མ་མ་མོ་ཕི་ད་འདི་དེ་ངོ་མ་སྙིང་རྗེ་མོ་ཤ་ཚ་མོ་སྐར་མ་ཟེར་གྱི་དུ་ནང་མོ་རེད་སོང་ན། ནང་མོ་དེ་ལ་སྐྱིད་ས་གི་ནང་མོ་དེ་ལ་ཤ་ཚ་ས་གི་ནང་མོ་དེ་ལ་སྙིང་རྗེ་ས་གི་སོང་ས་མོ་ཚོ་ནོ་དེ་འདྲ་དེ་གཉིད་ལམ་ནང་གི་ཁོང་མཉམ་པོ་འགྲོ་ལས་གཉིད་ལམ་གཉིད་ཡོང་གི་འདུག་ཟེར། ད་ནི་མོ་རེ་བ་ཅི་ཡོད་ལེ་རེད་ཟེར་ན་སྐར་མ་ཟེར་ཡི་དེ་ཁོང་གཉིས་མ་འོངས་པ་ཁོང་གཉིས་རྒྱུ་ཕྱུག་པོ་ཞིག་རེད་ན་ཆོག་གི། མ་འོངས་པ་ཁོང་གཉིས་རྒྱུ་སྤྲང་པོ་ཞིག་རེད་ན་ཆོག་གི། མ་འོངས་པ་ཁོང་གཉིས་ཀ་ཅི་ཆེན་པོ་རེད་སོང་ན་ཤི་ན་བླ་མ་དཀོན་མཆོག་སྡུག་ན་ཚེ་སྔོན་གྱི་ལས་གང་ལྟར་ཅི་རེད་སོང་པ་ཡིན་ན། འདི་སྐར་མ་ཟེར་གྱི་དེ་དང་། མོ་གཉིས་ཀ་མཉམ་པོ་རེད་སོང་ན་ང་གཉིས་ཀྱི་མ་འོངས་པ་གི་ཐོག་ནས་ང་གཉིས་ཀྱི་སྒོ་བྲག་གི་ཐོག་ནས་སྒོ་ཤུགས་ཀྱིས་རྒྱག་སྐར་མ་ལ་གོ་ཧྥན་སི་མང་པོ་གི་མོ་ལ་གོ་ད་ཧྥན་སི་ཆ་ཚོ་ཆོ་མེད་ཁྲི་གཉིས་འདྲ་ཅིག་རེད་ཚ་དེ། ང་གཉིས་ཀྱི་བྲག་གི་ཐོག་ནས་ཅི་ཅ་ལག་རེ་རེ་གི་ནི་སྒོར་མོ་2-3་རེ་ཙམ་ཟ་ཅིག་མ་ལེན་ན་གོ། ཅ་ལག་རེ་བཙོང་། ང་གཉིས་ཤུགས་ཀྱིས་རྒྱག་གང་ང་གཉིས་ག་ག་ག་ཤེད་སོང་ན། ཕ་མ་རྒན་སྐར་མ་ལ་མ་རྒན་གཅིག་ཙམ་ཡོད་སོང་མོ་ལ་མ་རྒན་ཙམ་མོ་ལ་མ་ལི་རེད། འདི་ཡིན་ན་མ་རྒན་གཉིས་ཀ་ལ་རྗེས་ས་རེ་གོ་དོ་སྟོང་ཕྲག་ཆ་རེ་ཅི་ཟླ་རེ་ལ་སྟོང་ཕྲག་རེ་རེ་ཙམ་སྐད་ཀྱི་མ་ལེན་ན་མ་རྒན་གཉིས་ཀ་ཡག་གི། དེ་ང་གཉིས་ཀ་སྐྱིད་པོ་དགའ་མོ་ཅིག་འཚོ་བ་རོལ་ཐུབ་སོང་ན། མོ་བཀྲ་ཤིས་ཟེར་གྱི་ན་གཉིད་ལུས་ཐེངས་གཅིག་ལོངས་སུ་ཐུག་གི། ད་གསང་བདག་རི་མོ་དེ་ནས་འགྲོ་སོང་ལ་ཡང་ཟེར་སི་མདོར་ན་ཟེར་གི་རེད་ལེ། ཤ་ཚ། 太感动了吧，家人们。ཤ་ཚ། 太感动了吧，家人们。 ཇོ་བོ་རོང་པོ་དག་མགོ་ན་སྟེ། དེ་ནི་དེ་ཁྱོད་ཟེར་དུ་སོང་དེ་རེད་པ། ཨ་ཁུ་རྫུན་བཤད་མ་ཐུབ་པ། རྫུན་བཤད་མ་ཐུབ་ངོ་མ་རེད། 你们不要相信他们。 ཅེས་དེ་ང་ཚོ་གི་ཆུ་རྒྱུད་དཔལ་འབྱོར་ཟ་དེ་ཚོ་ཆུ་རྒན་མོ་པ་རུ་ལ་ཟུ་དེ་ཚོ་ཅི་རེད་དེ་ཁྱོད་དེ་ན་ག་རེ་བྱེད་མྱོང་། ཡེ་ཅེ་ངས་ཁུལ་ལ་མ་ཚེ་པ་ཤང་ཅེ་བྲེ་བ་ཁུལ་ལ། 啊，是我感动了，家人们，真的。 不要哭， 我真没见过这样子的。 扎西我说了，今天不能哭说了，这他也这边认真的一直在。 ཚེ་པ་ཡང་ཞིག་ཁྱོད་རོགས་པ་不要哭ཨ་ཁུ། 不是，你不知道，哎呀，真的，他刚才前面他的所有的这些故事呀，就像刚才男主说的一模一样，跟我们说的时候，现在回想起来的话，真的有想哭的那种，有，真的。 ད་མ་རེད་བཀྲ་ཤིས། ངས་ཁྱོད་ལ་དགའ་ན་དགའ་མི་དགའ་མི་དགའ་ཟེར་ལན་རྒྱབ་ཡ་དེ་ཨ་རེད། ང་直播ཐམས་ཅད་གཡོ་གཡོ་བཟོ་ས་དུས་ཚོད་ཚང་མ་བཏིང་ཚར་རེད། ང་བཤད་པ་ཕོ་ཅི་རེད། ངས་ཁྱོད་ལ་ངོ་མ་ཅིག་དགའ་ཟེར་ཅིག་དགའ་ཁ་ཚ་ཤ་ན་ངས་ཁྱོད་ལ་བརྩེ་དུང་ངོ་མ་ཅིག་རེད་མི་འདུག་ངས་ཁྱོད་ལ་བརྩེ་དུང་རྫུན་མ་ཅིག་རྩ་བ་ཉིད་ནས་སྤྲད་མ་རེད། དེ་ང་བཤད་པ་ཕོ་ཅི་རེད། ང་གདེང་རྒྱག་དགོས་རེད། རེད་དེ་སྤྱི་ཚོགས་དེ་སྒང་ལ་བཤད་པ་ཕོ་ག་ནས་ཟེར་ཟེར་རེད། དེ་ཚོ་བཤད་པ་ཕོ་རེ་རེ་ལ་བསམ་བློ་རེ་རེ་དང་ལས་ལུགས་རེ་རེ་དང་སྐད་ཆ་བཤད་ལུགས་རེ་རེ་ཡོད་རེད་ཟེར། ང་མི་འདྲ་གི་སྐད་ཆ་བཤད་ཐང་གི་དེ་འདྲ་ཡོད་ཀྱི་རེད། རེད་དེ་ཟེར་ན་ང་རང་ པད་མ་ཆོས་དེ་དུ་སྡེ་བ་གྲྭ་སོགས་མྱི་ཐམས་ཅད་འོ་ཡ་ཁུལ་ལ་སོ་ཚང་མ་ང་ག་སོ་སོ། 我们这里有4000个人，你那边有多少个人？ 3100多。 对对，我们两个加起来有七八千个人。 ཕ་ཡོད་མ་རེད། མ་རྒན་གྱི་མི་ཡོད་མ་རེད། རེད་དེ་ང་མི་ཚེ་དེ་ནང་ལ་རྒྱུ་དཔལ་འབྱོར་ཆེན་པོ་མེད། ང་མི་ཚེ་དེ་ནང་ལ་ང་བདེ་སྟོང་ཅིག་དང་ངའི་མ་རྒན་ ང་ས་ཀ་མི་དགོས། ང་ས་ཀ་མི་དགོས། ཚང་མ་ཐད་གཏོང་སྒོ་རྒྱག་ལེ་གྲོགས་པོ་ནང་། དགོས་ཨ་དགོས་ཨ། ང་མི་ཚེ་དེ་ནང་ལ་རྒྱུ་ཆེན་པོ་ཅིག་རྩ་བ་ཉིད་ནས་མིན། ང་ཕོ་གསར་རྫིག་པོ་ཡོད་ན་དང་མེད་ན་རྩ་བ་ཉིད་ནས་མིན། ངའི་གི་དགའ་ས་དེ་རྫིག་པོ་ཡོད་དང་མེད་རྩ་བ་ཉིད་ནས་མིན། ངའི་མི་ཚེ་དེ་ནང་ནས་གི་ཕན་ཚུན་བར་གི་ད་དེ་ཕ་མ་དེ་དང་བདེ་སྟོང་ཅིག་དང་ཤི་མོ་ཅིག་དགའ་མོ་ཅིག་ཡོད་རོགས་བྱས་ན་ང་འགྲིག་གི་ཡོད། ད་ངའི་སྐད་ཆ་དྲང་ཡིན་ན་དང་ང་དགའ་ས་སད་པའི་གི་བརྒྱུད་རིམ་ལ། བུ་མོ་ཚང་མ་ལོ་ཅི་བཟོ་དགོས་རེད། ང་བུ་མོ་ག་འདྲ་ཅིག་ཐུག་ན་དང་ང་ལ་གདེང་རྒྱབ་དགོས་ཡོད། ང་བསམ་བློ་གཏོང་ཤེས་དགོས་ཡོད། དེ་ངའི་མི་ཚེ་ནང་གི་ལམ་ཁ་རེད་མི་འདུག་གི་ཉི་མ་རེ་གཅིག་རེ་གཉིས་ཀྱི་ལམ་ཁ་དང་ཟླ་བ་རེ་གཅིག་རེ་གཉིས་ཀྱི་ལམ་ཁ་ལོ་རེ་གཅིག་རེ་གཉིས་ཀྱི་ལམ་ཁ་མ་རེད། དེ་འདི་ཚ་ངས་ད་ཁྱོད་ལ་དགའ་ན་དགའ་མི་དགའ་མི་དགའ་ལན་རྒྱབ་ཡ་དེ་ངས་སང་ཉིན་ཡ་རེད། རྒྱ་ཟླ་དང་པོ་གི་ཚེས་པ་20་དགོང་མོ་ངས་ཁྱོད་ལ་ལན་རྒྱག་འོང་ཟེར་ཡིན་ལ། དུ་དེ་རིང་དགོང་མོ་ང་དེ་ལན་རྒྱབ་སྟངས་དེ་དེ་རིང་དགོང་མོ་ང་ཅི་ཅི་ཅི་བློ་ཐག་ཅི་ཅི་བཅད་མེད་ཨ། བསམ་བློ་ཅི་ཅི་གཏོང་མ་ངས་ཅི་ལན་རྒྱག་དགོས་རེད། ཡ་དེ་དེ་ང་དེ་ངས་ཅི་ཟེར་དགོས་ག་མ། 直播 ཡོད་ཡོད་བཟོ་ནི་ཅི་ཕན་རེད། དེ་ཁྱོད་ད་བཤད་རྒྱུ་ཡོད། བཤད་རྒྱུ་ཡོད་ཨ་དང་། གཅིག་ནི་བཀྲ་ཤིས་ཁྱོད་རང་གི་གྲྭ་བ་ལམ་ཁ་ནས་ད་ང་པ་རུ་ང་དགའ་ཡོད་བཟོ་འགྲོ་གི། ངའི་མ་གི་ནང་ཉིན་སེམས་མེད་སེམས་ན་ཅུང་ཅུང་བཟོ་དེ་རེད། ངའི་མ་གི་ཧ་གོ་མ་རེད། ཁྱོད་རྒྱུས་ཡོད་མ་རེད། ང་མི་ཡུལ་ལུང་པ་ཡོད་ཅི་ལས་དེ་སོ་མ་ཧ་གོ་མ་རེད། ངའི་མ་གི་ས་ན་བཀྲ་ཤིས་ང་གཉིས་སྔ་ས་ནས་དགའ་ས་དེ་འདྲ་ཡིན་ས་རེད་བསམ་གི་ཡོད་ས་རེད། ངས་ཁྱོད་མགོ་སྐོར་གཏོང་ནས་གི་དགའ་ས་སྒྲིག་གཡུག་ཤ་ཅོག་དེ་འདྲ་རེད་བསམ་གི་ཡོད་ས་རེད། མ་གི་གི་ཁྱོད་ལ་ཕར་ཡག་མོ་བཟོ། ཕར་དགའ་ན་དགའ་བཟོ། ཡག་པོ་ཕར་བཟོ་ཟེར། ནམ་ཉིན་སེམས་མེད་ང་ལ་བཤད་བཤད་ཅུང་ཅུང་གཏོང་དེ་རེད། ངས་འདི་བཀྲ་ཤིས་བཟོ་རྒྱུ་འདི་ངོ་མི་ཤེས། མོ་རང་གི་གྲྭ་བ་ལམ་ཁ་ནས་སྐུ་བདེ་ཟིག་གི་ཟེར་ཟིན། མ་གི་གི་ཚེ་ནང་ལ་དེ་རིང་དཀའ་ངལ་ཡོད་རེད། དེ་ངས་སང་ཉིན་མ་གི་འདི་ཐད་གཏོང་ནང་ཁྲིད་སྐོར་རྒྱུ་མཚན། བཀྲ་ཤིས་ང་གཉིས་ཀྱི་ད་ལོ་རྒྱུས་ཟེར་ན་འདྲ། ད་དེ་འགྲོ་ལུགས་འགྲོ་སྟངས་ད་དེ་བཤད་དགོས་རེད་པ། མ་གི་ལ་མ་གི་ཚེ་ནས་བཟོ་འདུག་ཡོད་རེད། ངའི་མི་དེ་ཕོ་གསར་མི་དེ་གི་ཇོ་བོ་རོ་པོ་མི་ཡི་ལུང་པར་བུ་མོ་ཅུང་ཅུང་ཁ་ཟེར་བསྡད་དུ་ཡོད་ས་མ་གི་ལས་སང་། ཡང་བུ་མོ་གཅིག་གྲྭ་བ་ལམ་ཁ་ནས་སྐད་ཆ་འདི་འདྲ་བཤད་ཡོང་། མ་གི་ཅི་ཅི་ཧ་གོ་མ་རེད། དོ་ཡིན་ས་ཤེས་མ་རེད། ལྟ་ཤེས་མ་རེད། སྐད་འཕྲིན་དེ་ཡི་ས་ཤེས་ལ་མི་ཤེས་ཟེར་བསྡད་དུ་ཡོད་རེད། དེ་མ་གི་སེམས་ནས་སྤྲོ་མོ་ཡོད་ར། དེ་ང་སང་ཉིན་མ་གི་དང་སོང་མ་ཁྲིད་ནས་ངས་དེ་གི་དགོང་མོ་ངས་ཁྱོད་ལ་ལན་རྒྱག་འོང་། དགའ་ན་དགའ་རེད་རེད། མི་དགའ་ན་མི་དགའ་རེད། དོ་ལྟ་རེད། དེ་ཅག་ཁྱོད་ང་ལ་དེ་ཅིག་གར་ཟེར་གི་རྒྱག་གི་ཟེར་ན་བུ་ཡོ་སུའི་བོ་དྲུང་དེ། ངས་བུ་ཡོ་མེན་ཆང་བོ། ཡ་དེ་བཀྲ་ཤིས་རེ་བ་ཅང་གི་ཟེར་ག་མ་ཁྱོད་ཉན་ཨ། བཀྲ་ཤིས་དེ་རེ་བ་སང་གི་རེ་བ་དང་པོ་དེ་ངས་ཁྱོད་ད་ལྟ་ངས་ཁྱོད་རྫིས་ཟིན་ལེ། རེ་བ་གཉིས་པ་མོ་ལ་རེ་བ་ཅང་གི་ཟེར་ངས་ཁྱོད་ཟེར་ཨ། རེ་བ་གཉིས་པ་ཡ་ད་མོ་བཀྲ་ཤིས་སྐར་མ་གི་མོ་དྲ་ཐོག་ནས་ཟེར་གི་འདུག་ཟེར། མོ་ཚེས་པ་22་པ་ལན་རྒྱག་འོང་ཟེར་གི་འདུག་ཟེར། ཚེས་པ་22་པ་མོ་ལ་སྐར་མ་གི་ཁས་བླངས་ན་ཆོག་ཟེར། ཁས་མ་བླངས་ན་ཆོག་ཟེར། གང་ལྟར་མོ་སེམས་བདེ་ལེ་རེད་ཟེར། ཡིན་ན་ཡང་སྐར་མ་གི་མོ་མ་རྩ་མ་རིག་དུས་དེ་ན་ལ་མ་རྩ་མོ་ངོ་ཞིག་མ་རིག་དུས་སྐར་མ་གི་ཁས་ལེན་དང་མི་ལེན་ཟེར་ཤེས་ས་མི་འགའ། མོ་ནི་ང་ཁྱེད་གཉིས་ཀྱི་མོ་འཁྲིད་འདི་འཁྲིད་འགྲོ་རོགས་ཁྱེད་ཚེས་པ་22་པ་སྐར་མ་སྔ་སོ་དེ་ན་མོ་ཅིག་ལོང་བ་ལ་ཡང་མོ་མེ་ཏོག་ཅིག་ཁ་སྐར་མ་སྔ་སོ་དེ་ན་ཡང་དེ་མོ་ཁས་ལེན་ན་བླངས་ཟེར། མ་ལེན་ན་མི་ལེན་ཟེར་འོ་དུ་དེ་མོ་སེམས་བདེ་ལེ་ཡང་ཟེར། དེ་འཕྲོད་མ་འོང་ནི། འཕྲོད་མ་འོང་། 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 འཛམ་གླིང་ཐད་གཏོང་ལམ་ཁ་ནས་ལྟ་དགོས་མི་འདུག་ཚེ། འཕྲོད་མ་འོང་། མ་ཐད་གཏོང་བཟོ་ཆོག་རེད། ཁྱེད་ཁྱོད་དེ་ནང་མོ་ཚེས་པ་22་པ་ཐད་གཏོང་བཟོ། དེ་སྐར་མ་བཀྲ་ཤིས་ཁོ་དེ་ནང་ལ་ཤ་དེ་ཁྱེད་གཉིས་ཁྱེད་བཟོ་ན་བཟོ་ཆོག་རེད་ལ་ཡ། རེད། ཨོ་ཁྱོད་བློ་ལ་བབ་ན་ནང་ང་ངས་རྫས་ཟི། ངས་ནང་ང་ འདི་སྐམ་བཀྲ་ཤིས་ངས་ནི་ང་ཁྱོད་ནང་དུ་འཛིན་ཡོང་ཚང་མ་ངས་ཉོ་རོགས་བཟོ་རྫས་ངས་བརྒྱ་ཆ་100་ང་གནད་འགག་མེད་ཀ་མ་ངས་ཁྱོད་རྫས་ཟ། དེ་དེ་མེད་འོང་ལ། ངས་གཞན་ལ་ངས་བུ་མོ་འདི་འདྲ་ཅིག་ཤ་ཚ། ངས་ཤི་དོན་ང་གཞན་ཕན་བྱང་ཆུབ་སེམས་སུ་རེད་སོང་ཟིག་གཞན་ཕན་གྱི་བྱ་བ་སྒྲུབ་མཁན་ཅིག་རེད་ཟེར་ན་རྩ་བ་ཉིད་ནས་མ་རེད། མ་རེད། ངས་བུ་མོ་འདི་འདྲ་ཅིག་ཤ་ཚ། ངས་ཤི་དོན་ང་གཞན་ཕན་བྱང་ཆུབ་སེམས་སུ་རེད་སོང་ཟིག་གཞན་ཕན་གྱི་བྱ་བ་སྒྲུབ་མཁན་ཅིག་རེད་ཟེར་ན་རྩ་བ་ཉིད་ནས་མ་རེད། མ་རེད་དེ་གོ། ད། ཡ་ཕེ་ཨལ་སྒོར་མོ་1000་2000་གི་དེ་གནད་འགག་མ་ཚད་མེད། དེ་ཉོ་མོ་ཨ་གོ་དེ་ཚེ་ཁྲི་མོ་བཀྲ་ཤིས་ཆུ་རུག་སོང་ཉོ་ཡོང་མོ་གོ་ཡ་མོ་ཕ་དེ་ཨ་གོ། དེ་རེད་ཟེར་ན་ང་ཅོ་རོ་པོ་ལེན་ཡེ་རྒྱ་ལེ་མེད་ངས། ལེན་ཡེ་རྒྱ་ལེ་མེད་ངས་ཅི་ཅི་བཟོ་ལེ་མེད་ང་འཇམ་ཐིང་ང་དེ་ལེ། དེ་ཀ་མ་དེ་འདྲ་མ་བཟོ་ཁྱོད་རྒྱ་དེ་དེ་དེ་ང་ད་གྲྭ་བ་ལ་འདོད་ལ་ངོ་མ་ཁྱོད་ལ་དགའ་ཟེར་ནས་ངས་མི་ཚང་མ་གི་ང་ཁྱོད་ཚོར་ངོ་མི་ཤེས་ནི་མི་བཟོ་བ་མ་དེ་ཁྱོད་ང་དེ་འདྲ་རྒྱ་དེ་ཅོ་ཡིན་དེ་ང་བློ་བདེ་ས་ཨང་གི། དེ་བློ་བདེ་ས་ཨང་གི་ཟེར་ངས་ཁྱོད་པ་བདེ་ཁྱོད་བདེ་མོ་དེ་ནི་ང་མ་བདེ་ཐུབ་ས་མིན་གི། ངས་འདི་ཅི་ཟེར་ཀ་མ། མོ་ད་མོ་སོང་ཁྱོད་ཁྲིམས་བཙན་འོང་རེད་ལ། ད་ཁྱོད་ཁས་བླངས་སོང་ན། ཁས་བླངས་སོང་ན་དུ་མོ་དེ་ཁྱོད་རྒྱལ་ལ་ཉི་ཟེར་གཅིག་གི་ད་ཤེས་ཡ་དུ་རུ་བཟོ་ཁྱེད་གཉིས་ཀ་ཤུགས་རྒྱག་དྲ་ཐོག་ནས་ཚོང་རྒྱག་གཉིས་ཀ་བརྩེ་དུང་སྤེལ་ཟེར་ཡང་གི་དགོས་ཁྱེད་གཉིས་ཀ་སྐྱིད་ཏོག་བཟོ་ཡ་མ། དེ་རུ་བཟོ་འགྲོ་གི་ཟེར། རེད་རེད། ད་ཤང་བ་དེ་ལ། དུ་མོ་ཟ་མ་ཡག་པོ་ལས་ཤེས་ཟེར་སྐར་མ་ཤ་ཚ་སྐར་མ་ཤ་ཚ་ཁྲིན་ཏུའུ་དུ་སོང་རུ་འགྲོ་འདུག་དུས་ཟ་མ་ཅི་ལས་ཤེས་ཟ་མང་ཟ་མ་ཅི་རག་ཟ་མང་ཟ་མ་མོ་ང་ངར་ཟ་མ་ལ་པོ་ལས་ཤེས། ཤ་ཁུ་འགྲོ་རྒྱུ་ཟེར་མོ་ང་མི་ཤ་ཁུ་འགྲོ་ཟེར་ཤ་ཁུ་དེ་འགྲོ་ཟེར། ཤ་ཁུ་མ་ཁུ། ཤ་ཁུ་མ་ཁུ། ཤ་ཙི་ཟ་ད་ཅ་རིམ་ཧྥ། ད་གུ་བ་མི་ཤེས་ཨ་ཡ་ད་དེ་ཤེས་ད་དེ། ཁྲི་མོ་ཀ་ཀ་ས་ན་འགྲོ་དོ་སེ་པ་ཡང་ཅི་ཉི་ཁྲི་མ་ཡོང་མི་འདུག་པེ་ས་ལ་རོ་ང་ནི་ཏིག་པ་ཐུ་སྟོང་པ་སྟོང་པ་ཐུ་ལེ་མེ། ང་གྲི་པོ་ཡོ་ཡོ་བཟོ་ས་དེ་དེ་དེ་ན་ག་ནས་ལྷེང་བ། གྲི་པོ་ཡོ་ཡོ་བཟོ་ན་ཆུང་ལེ་རེད་དེ་ལ་གྲི་པོ་ཡོ་ཡོ་ཆུ་དེ་ནང་བཟོ་ལེ་རེད་དམ་ཧྲ་ཡི་དེ་ནང་བཟོ་ལེ་མ་ར། རེད་རེད། དེ་བཟོ་ཞིག་ངས་དེ་ན་གྲི་པོ་ཡོ་ཡོ་བཟོ་དེ་མོ་མ་ཁྲེན་དུ་བཟོ་ཞིག་ད། ང་ནི་གྲི་པོ་ཡོ་ཡོ་བཟོ་མི་ཐུབ་པ། ཤ་ཨ་རི་ཟེར་ག་རི་ཟེར་ཤ་ཐང་ང་ང་སྡིག་པ་ཁ་ཚང་ཚང་རྒན་འདྲ་ཤོང་ཚང་ཚང་ངི་མི་ང་ང་འདྲ་ཤོང་ཅི་ཟེར་ཟེར་དེ། སྐར་མ་ཤ་ཚ་ཟ་མ་ཅི་རག་སོ་ས་ད་ལེ་དེ་ཤ་ངི་ཅི་ཟེར་གོ་སོང་སྐར་མ་ཟ་མ་ཟ་མ་ཞིམ་པོ་ཅི་རག་ས་ད་ལེ་དེ་མི་ནི་འགྲོ་འདུག་ཆ་འདུག་ཤ་ཚ་འགྲོ་ས་འདུག་ས་ཅི་གོར་གི་ཟ་མ་ཅི་ལིས་ནོ་ཤི་སོ་ནི་ཟ་མ་ཟ་འགྲོ་ནི་དེ་ན་འགྲོ་ས་མི་ད་ནི་ར་ཤ་ཚ་འོ་ས་ལ་གི། སྐར་མ་ཐོ་གོ་འདི་ཤི་པ་ལྟ་དུ་འདུག་མེད་ཀྱི་སྦྲུལ་སྐུ་སྐུ་འདྲ་འོ་ཟོ་གི་ཉན་ནི་ལ། ང་དེ་ད་ད་ནང་ལྷག་པ། སྐར་མ་ངས་ཤོད་མེད་གོ། སྐར་མ་དྲང་ཤང་དྲང་ཤང་སུ་ད་ཕུ་ཐུང་ཕུ་ཐུང་གི་དྲང་ཤང་རེད། ངས་ངོ་མ་ཟེར་ལེན་གོ། སྐར་མ་དྲང་ཤང་ཚེ་ལས་དགའ་བ་དེ་འདྲའི་གི་སྐོར་ངོ་མ་ནང་ལ་ཕ་སོང་སུ་མ་རེད། ངས་ང་སྐལ་བཟང་ནང་འགྲོ་རྒྱུ་ན་ཤེས་པ་དང་བཀྲ་ཤིས་གོ་ཐེབས་པ། ཡིན་ན་ཡང་སྐར་མ་མྱི་རྒྱུ་ཡོད་རེད་ཟེར་ན་མྱི་རྒྱུ་ཡོད་མ། སྐར་མ་མྱི་རྒྱུ་མེད་ཀྱི་རེད། ངས་སྐད་ཆ་དྲང་པོ་ཡིན་ཨ། ཀུན་གྱིས་རྫུན་བཤད་ཉི་མ་སྐར་མ་ངེད་གཉིས་གྲོགས་པོ་ཡིན་ཁྱོད། མ་རྒྱ་ཁྱོད་ང་། ཁྱོད་ང་ང་ཁྱོད་ལས་མི་རྒྱ་དུ་བསམ་པ་ཁྱོད་སྣང་བ་ཞིག་པོ་སྤྲོ་མོ་ཨང་གི། ག་རེ། 有，特别感谢，但是我最爱的人是你呀。特别开心。 呀呀，这是你的老公。 现在我给你表白是吧？ 对呀。 直播间里有3000多个人，观看的人1000多个人，所有的进来，帮我点赞，留个关注数。 啊，我也不会唱歌。 你们两个好配哦，是。我不吃那个。 གོར་ཆོ་ཅི། ཐོང་ཐོང་འདྲ་མེད་ལ་རེད་དོ། མ། ངས་མོ་ལ་བསྡད་ཀྱི་མིན་ནོ་ཡིན། དེ་དེ་ཐོང་ཐོང་ཞིག་ཡོད་ས་མ་རེད་གོ། ཁྱོད་ཡོང་འབབ་ཡོང་ཅི་རེད་ག། རེད་ག། ཁྱོད་ཡོང་འབབ་ཡོང་ཅི་རེད་ག། 不知道。 ཨ། 不知道。 ཁྱོད་སོབ་ལྟར་དེ་ནི་ཡོང་འབབ་ཡོང་ཅི་ཞིག་འདྲ་མི་འདུག། 他在说啥？ 快点，惩罚走了。 快点，惩罚走。 惩罚走啊，惩罚他走。这个给我刚才啊，བུ་མོ་དེ་ང་ལ་ཕྱོགས་གཅིག་གཅིག་མ་བརྒྱབ་ཅིག་དེ་འདྲ་ཧམ་པ་ཆེན་པོ་ཅི་བཟོ་ལ་རོ། དེ་ར་སྒྲོལ་མ་སོ་ཟེར་སྒྲོལ་མ་སོ་ཟེར་ཡ་དེ་ང་ལ་ངོ་མ་ལྟར་ཕྱོགས་སྒྲོལ་མ་རྒྱབ་ཅིག་བཀའ་དྲིན་ཆེ་སྒྲོལ་མ་སོ། 榜二大哥更不用说，榜二大哥给我上了两个人气球，还有榜三大哥更不用说，幺三七六大哥，真的谢谢你们。 真的辛苦你们了啊！ 真的。 བཀྲ་ཤིས་表白的家人们真的够了。紧张。这是惩罚啊，直播间的，你直播间有多少人？ 1000，差不多2000。 差不多2000个人，我这里4000多个人。所有人听好啊，我不是在那个真正的表白他啊，这是只是一个惩罚而已。我现在做他的惩罚，你们也不要那个太那个怎么说嘛，不要太当成真的一样，这是只是一个惩罚而已，也不是真的。哎呀，ད་ང་བོད་སྐད་རྒྱག་དགོས་ད་རྒྱ་སྐད་རྒྱག་དགོས་རེད། 藏语说。 藏语说的话不行吧？ 为什么？呀。 不是真的，不是真的，对，不是真的啊，不是真的，你们不要说，不是我汉语。 非常感谢你们，特别特别。 啊，我汉语说的不是很标准吧，家人们？ ཨ་ནི་མ་ས་ཨི་དེ་གྲོ་མ་ས་བུ་མོ་ཅན་གི་ཁུར་དེ་འདྲ་བྲེལ་བ་མ་ཡིན་དེ་ང་ཁེ་ཤོ་མ་དྲན་ད་ས། བཀྲ་ཤིས། ད་ཇོ་བོ་རོ་ང་དཀའ་མོ་ཞིག་རེད་ཨ། 直播间所有人吧，没有关注的吧，直接关注粉丝群里面来一下，惩罚做了没事，惩罚也没事，惩罚也没事，说就说可以，加油。送你噻，ད་ང་གདོང་པ་ཁ་ངོ་直播ནང་见面没啊？ 呀，不要的。 བཀྲ་ཤིས། 哎，你是不是偷了我的钱呀？ 现在是，只有我榴莲的话，你有点过分呀。 没事。 这感觉我们。 Thanks for watching.